这都是地下啊，还没好要不？侬好了啊，ཁོ་རང་ལག་པ་ཁོ་པ་ཡོད་པས། ལག་པ། ལག་པ་མེད་མེད་ང་རེད། ཀིཤ། ངོ་། དེ་ལས་ཁམས་བཟང་། ཁམས་བཟང་། དེང་གི་ཁོ་ནས་རྩེད་མོ་རྩེ་དུས་རྒྱ་སྐད་རྒྱབ་གི་འདུག་རང་ཨ་མ་རྒྱ་མི་རེད་པས། པ་ཕ་རྒྱ་མི་རེད་པས། རྐང་པ་མར་ཞོག་ཤིག་ཨ་མ་རྒྱ་མི་མ་པ། པ་ཕ་ཡོད་བྱུང་མ་པ། རང་རྒྱ་སྐད་རྒྱབ་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཨ་མས། རྩེད་མོ་རྩེ་དེ། རྩེད་མོ་རྩེ་དེ་རྒྱ་སྐད་པ་དེ། རྩེད་མོ་རྩེ་རྒྱ་སྐད་པ་ཟེར་ཡ་མ་རེད་ད། རྩེད་མོ་རྩེ་དུས་བོད་སྐད་རྒྱབ་བྱས་སྐད་བཤད་ཡ་ཡོད་རེད་ད་མེད་གོ། སུ་ཟེར། ཕྱི་ལོགས་འགྲོ་དུས་ཙམ་ནས་རྒྱ་སྐད་རྒྱབ་དགོས་རེད་པ། རྒྱབ་དགོས་རེད་གལ་ཡོད་མ་རེད་རྒྱབ་དགོས་ས་ལ། ནི་ལས། བོད་སྐད་རྒྱབ་དགོས་ས་བོད་སྐད་རྒྱབ་དགོས་རེད་ད། ནང་ལ་ང་ཚོ་གང་ག་བོད་རིགས་མ་རེད་འདུག་གས། བོད་སྐད་རྒྱབ་དགོས་རེད་ད་གོ། རྒྱ་མི་རྒྱ་མི་བྱེད་ཀྱི། ཨ་ལེ་ཨ་ལེ་ཨ་མ་སྐད་ཆ་ནས་རྒྱབ་ད། ང་རེ་ཅུ་ཅུ་གི་བྱེད་ཀྱི། ཕར་ཞུ་ད་ཕར་ཞུ་ད། བོད་ད་ཅི་ཡང་མེད་ནོ། རྒྱ་སྐད་ད་ནང་བསྡད་དུས་རྒྱ་སྐད་མ་རྒྱག་ཨ། གོ་དེ། ཆུ་ལ་རྒྱབ། རང་གི་མི་འདུག་གས་རང་ཨ་མ། རྒྱ་མོ་ཚལ་བཙོང་མཁན་འདྲ་རེད་བསམ་གི་ད། གོ། ཨ་མ་སྙིང་རྗེ་གི་འདུག་རྒྱ་མོ་ཚལ་བཙོང་མཁན་ས་སྐྱོག་རོབ་ཅིག་འོ་པེབ། བྱས་ཙང་དེ་ཤི་ད། ངས་རང་གི་ཤེས་དེ་ཤི་ད་ཐང་སང་། ཐང་སང་རང་རང་གི་ད་རང་མི་ཆེན་པོ་རེད་པ། ད་འོ་མ་མཉམ་དུ་ལ་རྩེད་མོ་རྩེ་དུས་ཡིན་ནའི་རེད་ག་རེ་བྱེད་དུས་ཡིན་ནའི་རེད། བོད་སྐད་དེ་མང་ཙམ་རྒྱག་ཨ་གོ། རྒྱ་སྐད་ཤེས་ཤེས་དགོས་རེད་ད། རྒྱ་སྐད་རྒྱ་ཡིག་སྦྱང་དགོས་རེད་གང་ག་ད། ཨིན་ཇི་ལས་ཤེས་དགོས་རེད། སྦྱང་དགོས་རེད་རེད་པ། ཡིན་ནའི། བོད་སྐད་ཟེར་དེ་དངོས་གནས་བརྗེད་བཅུག་ཡ་ཡོད་མ་རེད་ད། གཞུག་གུ་ག་ལེ་ག་ལེ་ལ་རང་སོ་སོ་སུ་ཡིན་མིན་ཞིག་ད་ཧ་གོ་མ་རེད། མི་རིགས་ག་རེ་ཡིན་མིན་ཁོ་རང་ཧ་གོ་མ་ད། དེ་ཧ་གོ་ཡོད་པས་རང་གི། ཧ་གོ་ཡོད། ད་འོ་ན་བོད་སྐད་ཡག་པོ་བྱས་རྒྱབ་ཤོག་ཨ། གོ། ཡ། ཉིན་དེ་རིང་ནས་བྱས། ནང་ལ་ཡག་ཤོས་བྱུང་རྒྱ་སྐད་མ་རྒྱག་ཨ། ཨ་མས་ཀྱིས་རྒྱ་སྐད་གོ་བ་རེད་པ། ཨ་མ་སེམས་པ་སྐྱིད་མི་འདུག་ཨ་མ་བོད་རིགས་རེད་པ། ཁྱེད་ཚོས་རྒྱ་སྐད་རྒྱབ་ན། ཨོ་ད་ངའི་སྤུ་གུ་དེ། མི་གཞན་པའི་སྤུ་གུ་མེད་འགྲོ། ད་རྒྱ་མིའི་སྤུ་གུ་ངས་ཁྲིད་ཡོང་མ་འགྲོ། ད་ངའི་སྤུ་གུ་ག་པར་ཡོད་ན་བསམ་གྱི་བསམ་དེ་འདྲའི་འཁོར་ད། རེད་མ་རེད། རེད་མ་རེད། ཁྱེད་ཨ་མ་སེམས་པ་སྡུག་གི་རེད་མ་རེད། རེད། ད་དྲོ་ལགས་རེད་བྱས་ན་བསྡད་ཤོག་ད་མེད་ད་དྲོ་ལགས་བསྡད་ཤོག་ད། ཁྱེད་རང་ཤིང་། ཅོ་ཅོ་གི་ཡག་ཅི་ལབ་དགོས་པ་ད་དྲོ་ལགས་ཨ་མ་ལན་རྒྱབ་ད། བསྡད་ཤོག་ད་བསྡད་དུས་ད། དེ་བཤད་པའི་ནང་མི་ཤི་དུས་ད་ལེ། ཨ་ནི་ཡོར་བ་རང་དཔེ་དེ་རྩེད་མོ་རྩེ་དུས་ད་འདི་རྒྱ་སྐད་རྒྱབ་པར་བ་མེད། དེ་ང་འདྲ་བསམ་གི་རེད་དཔེ་ཅི་ད་བཏང་ས་ལ། ཨ་ནི། ད་ངའི་བུ་མོ་དེ། རྒྱ་མིའི་སྤུ་གུ་ཞིག་རྙེད་ཀྱི་ད་སྨན་ཁང་ནང་དེ་འཁྱེར་དུས་ཟེར་ནས་ནོར་མེད་འགྲོ་བསམ་གི་ད། འདུག་སེ་ན་ཨ་མ་ག་འདྲ་ཞིག་ག་ཨ་མ་སྙིང་རྗེ་འདུག་གས། ཁྱེད་ཨ་མ་སེམས་ཞིབ་ཅིག་འདུག་ཅེས་མི་འདུག་གས་རང་རྒྱ་སྐད་ནས་རྒྱབ་རུ་བ། དེ་ང་བཙོང་བ་ཨེ། རང་བཙོང་ཡ་མ་རེད་ད། རང་རྒྱ་མིའི་སྤུ་གུ་མེད་འགྲོ་བསམ་གྱི་སེམས་ནང་སེམས་ཁྲལ་ལངས་བྱས། འདི་འདྲ་ཨེ། ང་བཙོང་གི་རྒྱ་མི་སྤུ་རྒྱ་མི་གི་ཨ་མ་བྱེད་གི་རེད། མ་རེད་ད་མི། རང་བོད་སྐད་རྒྱབ་ན། ང་ཧ་གོ་ཅི། ང་བཙོང་གི། རྒྱ་མིའི་སྤུ་གུ་ཞིག་ཉོས། རྒྱ་མི་གི་ཨ་མ་བྱེད་གི་དེ་ང་དེ་ཨ་མ་དེ་ཡག་པོ་ཡོད་མ་ད། འོ་དེ་ཨ་མས་བཙོང་མཁན་ཡིན་ལབ་མེད་ད། ཨ་མས་བཙོང་མཁན་ཡིན་ལབ་མེད་ད། ཨ་མ།